ཨོ་ད་བོད་ལུང་མ་སྤྲོ་སྤྲོ་གི་ལས་རིམ་གཟིགས་མཁན་གྱི་རྣམ་པ་ཚང་མ་ལ་ཞོགས་པ་བདེ་ལེགས་ཞུ་གི་ཡོད། དེ་ནི་ཨོ་ད་དེ་རིང་ངས་སྙིང་རྗེ་བཟང་ངན་གྲོགས་སུ་ག་རེ་བྱེད་ལབ་ན། ད་དེ་རིང་སེམས་པ་དེ་དེ་འདྲའི་སྐྱིད་པོ་ཞིག་མ་རེད། དེ་ནི་ད་སྤྱིར་བཏང་ད་ལྟའི་དུས་ཚོད་ལ་ང་ཚོ་བོད་པ་ཚོ་བོད་སྤྱི་ལ་ཅིག་བསམ་བློ་གཏོང་མཁན་ཅིག་ཡིན་ན་སུ་གང་ཡང་སྐྱིད་པོ་ཡོད་ཀྱི་མ་རེད་དྲན་གྱི་འདུག་རེད་བ། ད་ནི་དེ་བྱེད་དུས་ད་དེ་རིང་ང་རང་གི་རྣམ་པ་ཚོ་ལ་ད་སོ་སོའི་སེམས་ཁམས་སྲུང་སྐྱོབ་ཡོང་ཆེད་དུ། ངས་བརྙན་ཅིག་བཟོ་དགོས་དྲན་སོང་། ཨོ་ད་དེ་རིང་ད་ལྟའི་དུས་ཚོད་ལ་ནི་ངའི་བུ་མོ་ནི་ཟུར་ཁྲིད་ཅིག་ལ་འགྲོ་སོང་། ཆུ་ཚོད་1་ཟུར་ཁྲིད་ཅིག་ལ། དེ་ནི་སྐྱེ་དམན་གྱི་ལས་ཀ་འགྲོ་སོང་། ད་དེ་རིང་ང་གུང་སེང་ཡིན། ད་དེ་བྱས་ནས་ཇ་ལོག་ལྗང་གུ་འདྲ་འཐུང་། དེ་ནི་འདི་ལ་དེ་བྱས་ནས་དེབ་འདྲ་ཀློག་ཐ་མ་ཀློག་རྩོམ་འདྲ་བྲིས། ཨོ་དེ་རིང་གི་དེ་བྱས་ད་ལྟའི་དུས་ཚོད་ད། ཨོ་དེ་བྱས་ནས་ད་དེ་རིང་ངས་དེ་ཨ་སི་རྣམ་པ་ཚོ་ལ་ང་རང་གི་ནང་དེ་ང་ག་འདྲ་བསྡད་ཡོད་པ་དེ་ངས་ཡུ་ཊུབ་གཟིགས་མཁན་ཚོ་ལ་ད་ཨ་སི་ངོ་སྤྲོད་ཅིག་བྱེད་སྙིང་བྲོ་སོང་། ད་སྤྱིར་བཏང་ང་རང་གི་དགའ་ཕྱོགས་འདྲ་བོ་དེ་ཅིག་རྩི་ཤིང་བཏབ་ཡ་དགའ་བོ་ཡོད་རེད། དེ་བྱས་ནས་ད་དེ་རྩི་ཤིང་དེ་ང་རང་གི་སྤོ་འཛུགས་བྱས་ནས་བཏབ་རྒྱུ་རེད། ཅིག་ལ་དེ་འདྲ་ངས་མང་པོ་བཏབ་ཡོད་རེད། ད་དེ་ནི་ང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་བོད་རྒྱུན་ལས་སྐབས་གཉིས་པ་དེ་བྱས་ཏེ་གཞོན་ནུའི་སྤྱི་ཁྱབ་ཡིག་ཚང་གི་ད་གཟེངས་རྟགས་ལབ་ན་འདྲ་ཕྱག་འཁྱེར་ལབ་ན་དེ་རེད། ཨོ་དེ་རེད། ད་དེ་རྟ་ཕོ་དེ་ང་དང་བུ་མོ་གཉིས་ཀ་གི་ལོ་རྟགས་དེ་སྟག་རེད། དེ་ནས་འདི་ཆ་ནས་ང་རང་སེམས་ཅན་སྟག་ལ་དགའ་བོ་ཡོད། ཨོ་དེ་རེད། སྟག་ཅིག་དང་། དེ་རྗེ་བཙུན་སྒྲོལ་མ་གི་སྐུ་དེ། ངའི་སྐྱེ་དམན་གྱི་ཨ་མ་འཁྲུངས་འགྲོ་བའི་སྐབས་ཀྱི་སྐྱེས་རྟགས་ལ་ཡོད་རྒྱུ་རེད། དེ་འདྲ་བྱས། ད་དེ་ནི་ང་ཚོ་ནང་པ་ཡིན་པའི་ཆ་ནས་བསྟན་པའི་བདག་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ཆེད་དུ་དེ། ཨོ་ད་བྱས། དེ་ནས་ད་དེ་སྟོན་པ་གི་སྐུ་དེ། ངའི་གི་ད་ལྟ་སྤུན་ཀྱག་གཉིས་སྟོད་ལ་ཕྱི་ལ་ད་རྗེ་བཙུན་མི་ལ་རས་པའི་སྒྲུབ་ཕུག་ལ་ད་སྐུ་མཚམས་ལ་བཞུགས་བྱས་ལོ་མང་པོ་འགྲོ་གི་ཡོད་རེད། དེའི་ནང་ལོགས་ནས་ད་དེ་ནས་དཀོན་མཆོག་རྒྱལ་བ་གི་ཁོ་རང་སྐུ་སྟོད་ལ་ཕྱི་ལ་མ་ཕེབས་སྔོན་ལ་ད་ང་ཚོ་ནང་གི་རྟེན་ལ་གནང་རྒྱུ་རེད། ད་དེའི་ནང་ལ་གསུང་ཆོས་རྩ་ཆེན་པོ་ཞུ་ཡོད་རེད། ཨོ་ཟེར་རེད། དེ་ནས་འདི་གུ་རུ་རིན་པོ་ཆེ་ཅིག་དང་། གུ་རུ་རིན་པོ་ཆེ་དེ་ནི་ངའི་སྤུན་ཀྱག་སྤྲུལ་སྐུ་ཆོས་དབྱིངས་རིན་པོ་ཆེ། ཆོས་དབྱིངས་སྤྲུལ་སྐུ་སྤྲུལ་སྐུ་དམ་ཆོས་དགོངས་དག་སྤྲུལ་སྐུ་དམ་ཆོས་ཀྱི་ད་ང་རང་སྤུན་ཀྱག་གི་མིང་ཡིན་ན་འགྲོ་ཐུབ་རེད། ཨོ་ངའི་སྤུན་ཀྱག་དམ་ཆོས་ཀྱི་ད་ང་ཚོའི་ངོ་མ་ཡིན་ན་འདན་མ་འདན་མ་ཟེར་ལབ་དགོས་རེད། ཕ་ཡུལ་ལ་ངོ་མ་ཆུང་ཆུང་སྐབས་འདན་མ་གི་སྐུ་སྐྱེ་རེད་ཟེར་ལབ་དགོས་རེད། ཨོ་དེ་ཁོང་གི་ཁོང་ནིའུ་ཡོག་ལ་ཕེབས་སོང་ལོ་གཉིས་སོང་ནས་ཁོང་དགོངས་རྒྱུ་རེད། ད་དེ་ལ་རྗེ་བཙུན་སྒྲོལ་མ་གི་སྐུ་དེ་ད་ངའི་བཟའ་ཚང་གཉིས་དང་པོ་ཁྱིམ་ཚང་ཟིན་དུས་ད་ནང་གི་སྐུ་རྟེན་ལ་མི་ད་མི་ཤེས་མ་དང་པོ་ཁྱིམ་ཚང་ཟིན་དུས་ཨོ་ད་དེ་དེ་འདྲ་རེད། དེ་ནས་དེ་ལ་ད་དགའ་ལྡན་ལྷ་བརྒྱ་གི་ཤིང་སྐུ་ཅིག་འདུག་ཡབ་སྲས་གསུམ། ཨོ་དེ་བྱས་བྱས། ད་དེ་ནས་དེ་ལ་ང་རང་གི་རྩ་བའི་བླ་མ་སྐྱབས་རྗེ་རྒྱལ་བསྟན་རབ་གསལ་རིན་པོ་ཆེ། ད་ངེད་ཀྱི་དྲིན་ཅན་རྩ་བའི་བླ་མ་ཁོང་ཆགས་བསྡད་ཡོད་རེད། དེ་ནས་དེ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་དང་པོ་བྱས་པའི་སྐབས་ཀྱི་ཕྱག་འཁྱེར་གསུམ་པ་བྱས། དེ་ནས་དེ་ནི་སྟོབས་ཆེན་རྒྱལ་ཁབ་ཨ་རི་ད་ལྟ་ང་ཚོ་སྐྱབས་བཅོལ་བསྡད་ས་ཀྱི་རྒྱལ་ཁབ་འདིར་རྒྱལ་དར་དང་བསླབ་བྱ། རྒྱལ་ཁབ་ཀྱི་ད་ཡང་ཆ་ཆེན་བླ་འགུགས། དེ་ནས་རྒྱལ་བ་ཡིད་བཞིན་ནོར་བུ་དང་དེ་ནས་བོད་རང་བཙན་གྱི་རྒྱལ་བྱང་། དེའི་ཟུར་གྱི་སྐུ་ཆུང་ཆུང་དེ་ང་ཚོ་ཕ་ཡུལ་གྱི་གྲུབ་པ་ཐུབ་པའི་ད་སྐྱེས་བུ་དམ་པ་མཁས་བཙུན་བཟང་གསུམ་གྱི་བདག་ཉིད་སྐྱབས་རྗེ་རྒྱལ་བསྟན་སྐྱབས་རྗེ་ཐུབ་བསྟན་ཡར་འཕེལ་མཆོག་གི་ད་ཟེར་ད་དེ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོ་གི་ད་རྒྱལ་དར་བ། རྒྱལ་ཁབ་ཆེན་པོ་རྒྱལ་དར། ཨོ་ད་ཟེར་ད་དེ་ནི། ད་འདི་ང་རང་དེབ་ཁྲིད་དུས་ཀྱི་བསྡད་ས། རྩོམ་བྲིས་ས། དེ་བྱས་དེ་ང་གི་དེབ་ཧྲི་གཅིག་བྱས་དེབ་ཧྲི་གཅིག་རེད་ད་དེ། དེ་འདྲ་རང་རེད་ད། ཨོ་དེ་རེད་ད་དེ་རེད་ད་དེ་རེད། ནི་ཁ་སང་དེ་རིང་དེ་ང་རང་ཀློག་ཡག་དེབ་དེ་དེ་རེད་ད་ནི་ཟིན་ཐོ། ངོ་མ་ནི་རྒྱ་གར་རང་བཙན་འཐབ་རྩོད་ཀྱི་རྒྱལ་གཅེས་དཔའ་བོ་བྷ་གཏ་སིང་སྐུ་ཚེ་ལོ་རྒྱུས་རེད། ད་ལྟ་སྔོན་མ་ངས་རྒྱ་གར་ལ་ཡོད་དུས་ཅིག་ཀློག་མྱོང་འདུག་དེང་སང་ཅིག་ཀློག་སྙིང་བྲོ་སོང་། དོན་རྐྱེན་ཅིག་རེད་ལ་རེད་དེ་ནི་དེ་ལ་དེབ་ཅིག་འདུག The Land of Story སྒྲུང་གི་འཇིག་རྟེན། ད་དེའི་དེབ་དེ་དེབ་དེ་འདྲ་ཅིག་གི་དེབ་དང་པོ་ནས་མར་དྲུག་པ་བར་དུ་དེབ་དྲུག་ཡོད་རེད། དེ་ནི་དེབ་དང་པོ་གཉིས་པ་གཉིས་ཀློག་ཚར་རེད། ངའི་བུ་མོ་གིས་ད་གསུམ་པ་དེ་ཀློག་བསྡད་ཡོད་རེད། སྟོང་པ་རེད་འདུག་དེ་ནི་ངའི་སྐྱེ་དམན་གྱི་དྲ་ཐོག་ནས་ང་ཚོ་རིག་རྒྱ་ཐེབས་ཏེ། འདུག་སེ་ད་དེ་ལ་ཅི་ཤེས་ད་ཞུ་ད། དེ་འདྲ་རེད། ད་དེ་ནི་དེ་ལ་མཆོད་མེ་ཅིག་ཕུལ་ཞིག་ད། ད་ངས་དེ་མཆོད་མེ་དེ་ག་ཚོད་ཐུབ་ཐུབ་འབུལ་གི་ཡོད། ད་ཕར་འདི་འབུལ་ཐུབ་ཀྱི་མི་འདུག་ད་ག་ཚོད་ཐུབ་ཐུབ། ཅིག་བོད་ནང་ལ་གནས་ཚུལ་ཛ་དྲག་པོ་འདྲ་བོ་བྱུང་དུས་དང་དེ་ནི་ཅིག་སོ་སོའི་སེམས་ཁམས་ལ་ཅིག་འགྱུར་བ་འདྲ་བོ་བྱུང་དུས་ག་ཚོད་ཐུབ་ཐུབ་འབུལ་གི་ཡོད། ད་ལྟ་ངའི་མཆོད་མེ་འབུལ་ས་དེ་རྣམ་པ་ཚོར་ཅིག་བསྟན་པ། ངའི་མཆོད་མེ་འབུལ་ས་དེ་ད་བོད་ཀྱི་བཙན་པོ་དང་པོ་གཉའ་ཁྲི་བཙན་པོ་གི་མཁར་གྱི་དང་པོ་ཡུམ་བུ་བླ་སྒང་ལ་འབུལ་གྱི་ཡོད་རེད། ད་དེ་ང་རང་གི་མཚོན་དོན་འདྲ་བོ་དེ་ག་རེ་རེད་ལབ་ན། བོད་ཀྱི་བཙན་པོ་དང་པོ་གཉའ་ཁྲི་བཙན་པོ་ནས་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་དེ་ནི། ད་ཤོག་ཆེན་རྒྱ་བཟའ་དང་སྟག་སྒྲ་ཀླུ་ཁོང་། ཨོ་ད་དེ་ནི་མགར་སྟོང་བཙན་ལ་སོགས་པའི་བོད་ཀྱི་བཙན་པོ་རྒྱལ་བློན་བཀའ་དྲིན་ཅན་དེ་ཚོ་གི་རྣམ་ཤེས་ལ་མཆོད་བསྟོད་བྱེད་ཡ། ཨ་ནི་བོད་བཙན་པོ་གི་སྙིང་སྟོབས་སླར་གསོ་ཡོང་ཡ། གཙོ་བོ་སོ་སོ་གི་བསམ་བློ་གི་ནང་ལ་བོད་པའི་རྒྱལ་ཞེན་དང་སྙིང་སྟོབས་དེ་མུ་མཐུད་ནས་ཡོད་པ། དེའི་ཆེད་དུ་བོད་ཀྱི་བཙན་པོ་ནས་བཙན་པོ་རྒྱལ་བློན་ནས་གཙོས་པའི་བོད་རྒྱལ་ཁབ་འཛུགས་སྐྲུན་དང་བོད་རང་བཙན་སླར་གསོའི་ཆེད་དུ་ད་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཚང་མ་གི་རྣམ་ཤེས་ལ་ད། ད་དེ་མཆོད་མེ་དེ་ཕུལ་བསྡད་ཀྱི་ཡོད། ད་དེ་ང་རང་གི་བསམ་བློ་གཏོང་སྟངས་ཅིག་རེད། དེ་རྣམ་པ་ཚོ་ལ་ཅི་བཟང་པོ་ཞུ་ཡིན་པ། དེ་འདྲ་ཅིག་རེད། ད་དེ་རིང་ངས་དེ་ཨ་སི་རྣམ་པ་ཚོ་ལ་སྐྱེལ་དགོས་ཡོད་པ། ད་དེ་སྡེར་མ་ཅིག་དང་ད་སྡེར་མ་དེ་ཅི་ཏོ་གྷི་རིས་ལ་ཡོད་པའི་ད་འགྲོ་བ་མིའི་རིག་གནས་ཀྱི་པར་ཡང་གི་ནང་ལོགས་ལ་ད་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད་གནའ་རབས་ནས། དེ་གྷི་རིས་ཀྱི་སྡེར་མ་ཅིག་རེད། དེ་སྡེར་མ་དེ་ཅ་ལག་རྙིང་པ་ཉར་ས་དེ་འདྲ་བྱས་ནས་ངས་དེ་ཨ་སི་ནང་ལ་སྒྲིག་ཡག་གི་ཆེད་དུ་ངས། དེ་བྱས་ཏེ། དེ་ཕྱག་ན་རྡོ་རྗེ་གི་སྐུ་དེ། ངའི་ཨ་མ་དམ་པ་དེ་གྲོངས་འགྲོ་བའི་སྐབས་ལ་ད། སྐྱེ་དམན་ངེད་གཉིས་ཀྱི་ཨ་མ་གི་སྐྱེ་ཟླ་རང་གི་ཞིག་གི་གཞུང་འཇོག་རེད། ད་དེ་བྲིས་ཐང་རང་། བྲིས་ཐང་རེད་ད་ཐང་ག་དེ། དེ་འདྲ་བྱས་དེ་ནི་དེ་རྗེ་བཙུན་སྒྲོལ་མ་གི་སྐུ་ཅིག་དང་། རྗེ་བཙུན་སྒྲོལ་ལྗང་གཙོ་བོ་བྱས་ནས་སྒྲོལ་མ་21གི་སྐུ་དེ། དཔོན་མོ་གི་ཨ་ཅག་ཟླ་བ་ལགས་ཀྱིས་མོ་རང་རང་གིས་བཙེམས། ཨ་ནི་དཔོན་མོ་ལ་རྔན་པ་སྤྲད་རྒྱུ་རེད། ད་དེ་བསྟན་པའི་བདག་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས། དེ་ང་རང་གི་གྲོགས་པོ་ལོ་རབས་བརྒྱད་ཀྱི་ཡིན་པ་ཁེལ། ད་དེ་ནས་དེ་གྲབ་ལི་གོམ་ཚང་གི་བྲིས་པ་གྲབ་ལི་གི་དབྱངས་ལྡན་ལ་ང་ད་གོམ་ཚང་འུར་རྡོ། ད་དེ་བོད་རང་ནས་ཁྱེར་འགྱོ་རེད། ངའི་ངོ་ཤེས་པ་གྲོགས་པོ་བཟའ་ཚང་གཉིས་ནིའུ་ཡོག་ནས་ལོ་ཁ་ཤས་གོང་ལ་བོད་ལ་ཕྱིན་སོང་། དེ་ནས་ཁོ་རང་གཉིས་ཀྱིས་ང་ལ་ཅིག་རྔན་པ་ཁྱེར་སླེབས་ཤག་དེ་དེ་ང་ཞེ་དྲག་དགའ་པོ་བྱུང་རེད། ང་ངོ་འུར་ཐག་ལ་དགའ་པོ་ཞིག་རེད་ད། ཆུང་ཆུང་སྐབས་ནས་སེམས་ཅན་འཚོ་བྱས་ནས་ཡར་འཚར་ལོངས་བྱུང་བསྡད་རོགས། དེ་ནས་འབྲི་དང་བ་ཕྱུགས་དང་མཛོ་མཛོ་མོ་དང་ར་དང་ལུག་དེ་ཚོ་འཚོ་བྱས་ནས་ཡར་འཚར་བྱུང་རོགས། དེ་ནས་ལོ་རྒྱུས་ཀྱི་ནང་ནས་གྲབ་ལི་གོམ་ཚང་ལ་བརྩི་གི་ཡོད་རེད། རྩ་ཆེན་པོ་རེད། འོ་དེ་གི་ལོ་རྒྱུས། འོ་དེ་བྱས་དེ་ངའི་སྐྱེ་དམན་གྱི་སྤྲོ་སྟོན་བྱེད་ཀྱི་ཡོད་རེད། དེ་ནས་སྐྱེ་དམན་འདི་ནིའུ་ཡོག་བོད་པ་གི་གཟའ་མཇུག་སློབ་གྲྭ་གི་དེ་ནས་འདི་བ་དགེ་རྒན་ཆེན་པོ་རེད། ད་ལྟ་ཆ་རེད། རྒྱ་གར་ནས་དགེ་རྒན་རེད་བ། འདི་བ་དགེ་རྒན། ད་ཟེར་ད་ངས་དེ་རིང་དེ་ག་ད་སོ་སོ་སེམས་པ་ཕེབས་ནས་ཆེད་དུ་སྐྱེས་ཟིན་འགྲོ་སོང་། ད་དེའི་པར་དེ་པར་རྒྱབ་ལྗོངས་ནང་དེ་དུས་ཚོད་རང་རེད། ད་ནིའུ་ཡོག་གི་ད་ལྟ་ག་རེ་ལབ་ཧར་སོན་ལ་ཟེར་ཅིག་བྲིས་ཡོད་རེད་ད། ངའི་གྲོགས་པོ་ག་རེ་བྱས་ཡོད་ད་དེ་ནས་ཕར་འགྲོ་ནས་ད་དེ་ཚོ་ཚང་མ་ངའི་བུ་མོ། སློབ་གྲྭ་གི་ཟིན་པ་བྲིས་རྒྱུ་དེ་ཚོ་རེད། དེ་སྐད་བཤད་རྒྱུ་དང་རྒྱབ་རྒྱུ་དེ་ཚོ། ཨ་ནི་མོ་རང་སློབ་གྲྭ་གི་རྒྱབ་རྒྱུ་གི་པར་རེད་དེ་ཚོ་ཚང་མ། དེ་བྱས་དེ་ནས་དེ་ལ་ད་ལྟ་དེབ་ཁྲི་ཆུང་ཆུང་ཅིག་འདུག་དེའི་དེབ་ཁྲི་དེ་ང་རང་བུ་མོ་རང་གི་དེབ་ཁྲི་རེད། ཨོ་རུམ་དེབ་ཁྲི། ཨོ་དེ་འདྲ་འདྲ་ཅིག་རེད། ངས་དོན་སུ་ནང་དུ་དེ་ནས་འགྲོ་སོང་། ཨོ་དོན་སུ་རེད། ཨོ་དོན་སུ། དེ་ནས་ང་ཚོ་ནང་ཆུང་ཆུང་དེ་འདྲ་ང་ཚོ་ནང་མི་སོང་དེ་འདྲ་ཅིག་བསྡད་ཡོད་རེད། ད་དེ་འདྲ་རེད་ད། ཨོ་དོ་སེ་ད། ད་དེ་ནི་ངས་དེ་བས་ཕར་ཅིག་བལྟས་ན་དེ་ང་རང་བུ་མོ་གི་སློབ་སྦྱོང་བྱེད་ས། ད་མོ་རང་དེ་ལ་སློབ་སྦྱོང་བྱེད་ནས་བསྡད་མཁན་རེད་ནམ་རྒྱུན། ཨོ་དེ་འདྲ་རེད། རྣམ་པ་ཚོ་ད་དེ་བས་དུས་ཚོད་བྱེད་ཡ་ར་བྱེད་སེམས་པ་གང་ཡོང་གི་བྱེད་དུ་བཟོ་ཡིན་པ་དེ། དེ་ནི་རྣམ་པ་ཚང་མ་ངའི་བརྙན་ལ་རྒྱབ་སྐྱོར་གནང་བ། བཀའ་དྲིན་ཆེ། བརྙན་གཟིགས་མཁན་ཀུན་ལ་དགོངས་དག་འདུག་ད་དེ་རིང་ངས་འདི་ཨ་སི་ད་སེམས་པ་གང་ཡོང་ཆེད་དུ་གཅིག་བཟོས་ཡིན་མི་ཤེས་ཀྱི། ག་ཚོད་ཐུབ་ཐུབ་བོད་པའི་རྩ་དོན་རང་གི་ཆེད་དུ་བཟོ་གི་ཡོད། སྐོར་གླེང་བ་གྲོགས་ཊི་བེཊ་དེ་ཆེད་དུ་རྣམ་པ་ཚོ་ནི་ཅིག་ངའི་བརྙན་གཟིགས་མཁན་རྒྱབ་སྐྱོར་གནང་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་དང་ཨ་ནི། ཨ་ནི་བརྙན་ལ་ཅིག་སབ་སི་ཀ་རེབ་མ་གནང་བསྡད་རྒྱུ་དེ་ཚོ་གི་སབ་སི་ཀ་རེབ་གནང་བརྒྱུད་སྤེལ་གནང་རོགས་བྱེད་ཞུ་གི་ཡོད། དེ་ནི་ངའི་བརྙན་དེ་རིགས་ཅིག་གི་ད་རེ་ཡ་དང་རྒྱབ་སྐྱོར་རེད་འདུག་དེ་ནི་བརྙན་དེ་བཅད་གཏུབ་ཅིག་བཀར་ཅིག་ཀོ་པི་ཅིག་སོ་སོ་གི་ཨ་ནི་གོ་གི་འདུག་དེ་མ་གནང་རོགས་གྱིས་ཞུ་གི་ཡོད། རྩ་བ་ཉིད་ནས་ད་ཤེར་བྱེད་རོགས་གྱིས། ཤེར་གནང་བ་ཡིན་ན་དགའ་བསུ་ཡོད། ཀཊ་བྱེད་ཡ་དང་ཀོ་པི་བྱེད་ཡ་ལ་མོས་མཐུན་མེད། ཨོ་དེ་ཅིག་ཞུ་ཡ་ཡིན། དེ་ནི་རྣམ་པ་ཚང་མ་བཀའ་དྲིན་ཆེ།